དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཀྱིས་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། མདོ་དབུས་ཁམས་གསུམ་གྱི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་དྲང་བདེན་དང་བདེན་པར་རྒྱབ་སྐྱོར་གནང་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། རྩ་བའི་ཨ་ནི་ད་འདི་སྒང་ལ་ཅིག་སྐད་ཆ་བཤད་འདོད་གང་མེད། ཡིན་ནའི་ད་ད་ལྟ་བལ་ཡུལ་རང་ནང་ལོགས་ནས་ད་ལྟ་ད་ཁ་སང་དེ་ཚོ་གནས་ཚུལ་གསར་པ་མང་པོ་ཅིག་གོ་ཡོང་གི་འདུག་འདི་འདྲ་སོང་ཙང་ད་ཅིག་གནད་དོན་འདིའི་སྒང་ལ་ཡང་སྐད་ཆ་ཅིག་མ་བཤད་པ་ཡིན་ན། དངོས་གནས་ཀྱི་མ་འོངས་པ་ལ་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཚོའི་ཆེ་མཐོང་དང་མི་མང་གི་མཛད་གཙོ་ཚོ་ལ་ག་ཚོད་ཙམ་ཅིག་ཡིད་ཆེས་དང་གུས་བརྩི་སླེབས་ཀྱི་རེད་པས་མ་རེད་པས། ལྷག་པར་དུ་དམངས་གཙོའི་ཀ་བ་གསུམ་དང་འབྲེལ་བའི་མ་འོངས་པའི་ཨ་ནི་ང་ཚོའི་འཐབ་རྩོད་ཀྱི་གཞི་རྩ་དེ་དམངས་གཙོའི་ཀ་བ་གསུམ་ལ་མི་མང་གི་ཡིད་ཆེས་དགོས་ཀྱི་ཡོད་རེད། འོ་འདི་བརླག་ཉེན་གྱི་ཉེན་ཁ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་འདི་འདྲ་སོང་ཙང་ཨ་ནི་དེ་རིང་འདིར་ཅིག་བཅར་བ་ཡིན། བཅར་བའི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་གི་འོས་བསྡུ་དང་འབྲེལ་བའི་གནད་དོན་གྱི་སྒང་ནས་ཨ་ནི་བཅའ་ཁྲིམས་ཀྱི་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡག་གི་གནད་དོན་ཁ་ཤས་ཅིག་སྐད་ཆ་བཤད་ཀྱི་ཡིན། ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱིས་བལ་ཡུལ་གྱི་མཆོད་འཇོར་གྱི་མི་མང་གི་ཨ་ནི་ཅིག་དམངས་གཙོ་ཁེ་དབང་ཨ་ནི་ཅིག་ད་ཅིག་སྡེབ་གསོད་བཏང་ཡག་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་འདིའི་ཐོག་ལ་ད་ལྟ་ཁྲིམས་ཁང་ལ་ཁྲིམས་གཏུག་འགྲོ་གི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་ཁྲིམས་དཔོན་རྣམ་པ་གསུམ་གྱིས་ཡིན་ནའི་ད་ཁོང་ཚོ་གི་ཁྲིམས་གཏུག་འདི་གཙོ་བོ་འདི་བལ་ཡུལ་མཆོད་འཇོར་མི་མང་ཚོ་ལ་ཨ་ནི་འོས་ཤོག་བསྐྱར་དུ་བླུག་ཐུབ་ཡག་གི་ཆེད་དུ་ཨ་ནི་ཁྲིམས་གཏུག་བྱེད་ཀྱི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་འདི་བླུག་དགོས་ཀྱི་འདུག་ན་ཁྲིམས་གཏུག་རྣམ་པ་ཚོ་གིས་ངོས་བཞེས་གནང་བ་ནང་བཞིན་ཨ་ནི་ད་དགོངས་པ་རྒྱ་ཆེན་པོ་ག་རེ་བཞེས་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ངོས་བཞེས་གནང་། ཡང་རྣམ་པ་ཚོ་གིས་ད་ལྟ་དབུས་འོས་བསྡུ་ལས་ཁུངས་ཀྱིས་ད་ཅིག་འོས་བསྡུའི་དྲིལ་བསྒྲགས་དེ་ཉི་མ་གཅིག་གཉིས་གཞུག་གུ་ལ་ཆགས་ཀྱི་ཡོད་རེད། འོ་འདི་བཀག་སྡོམ་མ་གནང་བ་ཡིན་ན། ཨ་ནི་རྣམ་པ་ཚོས་ངོས་བཞེས་གནང་བ་ཡིན་ནའི་ཡང་དེ་ཙམ་གྱིས་ཀྱི་ཨ་ནི་ཅིག་ཁྲིམས་ཞིབ་ལས་ཁུངས་གམ་ཁྲིམས་དཔོན་རྣམ་པ་གསུམ་གྱིས་ཨ་ནི་ཅིག་ཡང་མ་འོངས་པའི་ཨ་ནི་ང་རང་ཚོ་མི་མང་དཀྱུས་མ་གི་ཡིད་ཆེས་བྱེད་ས་ཅིག་དང་རེ་བ་བྱེད་ས་དེ་རེ་བ་བརླག་ཡག་གི་ཉེན་ཁ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ད་ད་རེས་འདི་ཨ་ནི་ཅིག་དགའ་མི་དགའ་མདོག་དང་དེ་འདྲའི་འབྲེལ་བ་རྩ་བ་རང་ནས་ཡོད་མ་རེད། འདི་དངོས་གནས་ཁོ་རང་གི་བཅའ་ཁྲིམས་དང་དམངས་གཙོའི་ཁེ་དབང་དང་འབྲེལ་བ་ཡོད་དུས་ཙང་ནས་ཨ་ནི་ཁྲིམས་དཔོན་རྣམ་པ་གསུམ་གྱིས་དངོས་གནས་ཀྱི་དགའ་མི་དགའ་མདོག་ལ་མ་གཟིགས་པའི་ཐོག་ནས་གང་བདེན་པ་བདེན་ཐུག་གི་ཕྱག་ལས་ཅིག་གནང་ཐུབ་པའི་ངས་རེ་བ་དང་ཡིད་ཆེས་ཞུས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་འདྲ་སོང་ཙང་ད་དང་པོ་དེ་བསྒྱུར་བཅོས་ཀྱི་ཐོག་ལ་ཁ་སང་གོང་ལ་ཡིན་ནའི་ངས་བརྙན་ཐུང་ཅིག་བཏོན་པ་ཡིན། སྤྱི་ཟླ་ལྔ་པའི་ཚེས་2ལ་བརྙན་ཐུང་ཅིག་བཏོན་པ་ཡིན། འདིའི་སྐབས་ལ་ཡིན་ནའི་ཨ་ནི་ཅིག་གནད་དོན་མང་པོ་ཅིག་བསྒྱུར་བཅོས་བྱེད་དགོས་ཡ་དང་དེ་འདྲའི་གི་སྐད་ཆ་ཁ་ཤས་ཅིག་བཤད་ཡོད་ལ། དེའི་སྐབས་ལ་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་སླར་ཡང་འོས་ཤོག་བླུག་བཅུག་ཡག་འདི་ཏན་ཏན་བལ་ཡུལ་ལ་བཞུགས་མཁན་གྱི་མི་མང་ཚོ་གིས་ཨ་ནི་ཅིག་གཟབ་གཟབ་མ་བྱས་པ་ཡིན་ན་འདི་ཏན་ཏན་ཡང་ཅིག་འཆར་གཞི་ངན་པ་དེ་འདྲ་ཡོད་སྲིད་ཀྱི་རེད་ཟེར་ངས་བཤད་པ་ཡིན། ད་ད་ལྟའི་ཆ་ལ་འཆར་གཞི་འདི་གསལ་པོ་ཞེ་པོ་ཅིག་ཧ་གོ་ཡོང་གི་འདུག་འདི་རེད། དེ་འདྲ་སོང་ཙང་ད་ངས་བསྒྱུར་བཅོས་ཀྱི་དགོས་ཡག་གི་ཐོག་ལ་ག་རེ་ཞུ་ཡ་ཡིན་ན། ང་རང་ཚོ་འོས་བསྡུ་དང་འབྲེལ་བའི་ཐོག་ནས་བསྒྱུར་བཅོས་དགོས་ཡག་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་འདི་རེད་ཤག་འོས་ཤོག་བླུག་ཡག་གི་ཐོག་ལ་ད་བལ་ཡུལ་ནང་ལོགས་ལ་དཀའ་ངལ་ཡོད་རེད། ང་རང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་ཅིག་རྒྱ་གར་ནང་ལ་ག་ལ་གང་འཚམ་ཅིག་དཀའ་ངལ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་གནས་ཚུལ་འདིའི་རིགས་མ་ཡོང་ཡག་ཆེད་དུ་ཨ་ནི་ཅིག་མ་འོངས་པའི་སྤྱི་འཐུས་སྐབས་18པ་ཕེབས་མཁན་ཡིན་པ་ཡིན་ནའི་རེད། འོས་བསྡུ་ལས་ཁུངས་ཀྱི་ད་ལྟའི་འོས་བསྡུ་ལས་ཁུངས་ཀྱི་སྤྱི་པ་ལ་བསམ་བློ་བཏང་གི་ཡོད་པ་ཡིན་ན། ཨ་ནི་འོས་བསྡུའི་འགྲོ་སྟངས་འགྲོ་ལུགས་ཅིག་འགྱུར་བ་གཏང་དགོས་ཀྱི་འདུག་ག་རེ་གཏང་དགོས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་སྔོན་འགྲོའི་སྐབས་རང་ནས་ཨ་ནི་སྤྱི་འཐུས་ལངས་མཁན་ག་ཚོད་ཡོད་པ་ཡིན་ནའི་འདི་ངེས་པར་དུ་འོས་བསྡུ་ལས་ཁུངས་ལ་དེབ་སྐྱེལ་བྱེད་དགོས་ཡོད། དེབ་སྐྱེལ་བྱས་ནས་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་ཁོང་ཚོའི་ཨ་ནི་མིང་དང་ཨ་ནི་པར་ཨ་ནི་ད་ལྟའི་སྡོད་གནས་ཆ་ཚང་ག་རེ་བྲིས་དགོས་ཡིན་འདི་གས་བྲིས་ནས་ཨ་ནི་མི་མང་ལ་མར་དངོས་གཞིའི་འོས་ཤོག་ནང་བཞིན་ཨ་ནི་ཐེལ་ཙེ་རྒྱག་ཡག་བཟོས་པ་ཡིན་ན། ཨ་ནི་ད་ལྟའི་ཨ་ནི་དཀའ་ངལ་ཡིག་གཟུགས་གཅིག་གིས་ཤོག་གུ་100་200བཟོས་བཞག་ཟེར་ཡག་གི་དཀའ་ངལ་འདི་དང་། ཤོག་གུ་གཅིག་སྒང་ལ་ཡིག་གཟུགས་གཉིས་གསུམ་འདུག་ཟེར་ཡག་གི་དཀའ་ངལ་འདི་བརྒྱ་ཆ་100ནས་100སེལ་ཐུབ་ཀྱི་རེད། རེད་བ། འདི་འདྲ་སོང་ཙང་འདི་འདྲའི་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་མ་འོངས་པའི་ཅིག་སྲིད་སྤྱི་གཉིས་ཀྱི་འོས་ཤོག་དང་འབྲེལ་བའི་གནད་དོན་སྒང་ལ་གཙང་མ་ཞེ་པོ་ཅིག་ཐུག་ཡོང་གི་རེད། ཨ་ནི་ འདི་གི་ཡང་ཁ་ཅིག་གིས་དང་བླངས་དང་འབྲེལ་བའི་སྐད་ཆ་བཤད་ཡོད་རེད། དེ་སྔོན་འགྲོའི་སྐབས་ལ་དང་བླངས་དང་འབྲེལ་བ་གང་ཡོད་མ་རེད། དངོས་གཞིའི་སྐབས་ལ་ཨེ་ནི་དེ་དང་བླངས་ཁོ་རང་ནམ་རྒྱུན་དུ་སྟོན་གྱི་ཡོད་རེད། དེ་སོང་ཙང་སྐྱོན་གང་གི་ཡོད་མ་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། བསྒྱུར་བཅོས་གཉིས་པ་དེ་ད་འོས་བསྡུའི་ཟུར་དཔང་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ར། ད་ལྟ་བར་དུ་ཨེ་ནི་འོས་བསྡུའི་རྡ་རམ་ས་ལ་ཅིག་ཕྱོགས་མཐའ་ཁག་ནས་སླེབས་བཞག་པའི་འོས་ཤོག་དེ་གྲངས་བཤེར་ཚང་མ་ཨེ་ནི་འོས་བསྡུའི་ཟུར་དཔང་དེ་ཨེ་ནི་གྲངས་བཤེར་གྱི་ཟུར་དཔང་དེ་སྤྱི་འཐུས་རྒྱུན་ལས་ཚོས་གནང་གི་འདུག་ད་འདི་བརྒྱ་ཆ་100་ནས་100་ནོར་གྱི་ཡོད་རེད། འདི་ནོར་གྱི་ཡོད་པའི་རྒྱུ་མཚན་དུ་མ་སོང་ནས་ངས་རྒྱུ་མཚན་ཅིག་སྟོན་རེད་པ། སྤྱི་འཐུས་རྒྱུན་ལས་འདིའི་ནང་ལོགས་ལ་ཨ་ནི་གང་ལྟར་མཐའ་གཉིས་ལ་ལྷུང་བསྡད་ཡོད་རེད། ཁ་ཅིག་དབུ་མ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁ་ཅིག་རང་བཙན་གྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་སོ་སོའི་ཕྱོགས་གཏོགས་དེ་དང་ཕན་ཚུན་གཉིས་གཅིག་བར་ལ་འགྲན་སེམས་སླེབས་ཡོང་དུས་ད་ནི་ཨ་ནི་མི་གང་ཟག་གཅིག་ཨ་ནི་མིང་གཉིས་བཟོ་ཡ། དཔེར་ན་དབུས་གཙང་གི་སྤྱི་འཐུས་ཨ་ནི་བྱ་ཉག་ཚེ་རིང་ལྷ་སྐྱབས་ལགས་ལ་ད་ལོ་ཨ་ནི་མིང་གཉིས་བཏོན་ཡོད་རེད། མིང་གཞུང་ཨང་12་ཀྱི་ནང་ལོགས་ལ་བྱ་ཉག་ཚེ་རིང་ལྷ་སྐྱབས་ཅིག་བཏོན་ཡོད་རེད། ཁོ་རང་གི་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་ཚང་མ་བཏོན་ཡོད་རེད། གཅིག་ནང་ལོགས་ལ་ཨ་ནི་བྱ་ཉག་ཚེ་རིང་ལྷ་སྐྱབས་བཏོན་ཡོད་རེད། ཨ་ནི་ད་ལྟ་དབུས་གཙང་སྤྱི་འཐུས་བཤད་ཡོད། སྡོད་ས་རྡ་ས་བྲིས་ཡོད། སྡོད་གནས་དེ། དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་བྱ་ཉག་ཚེ་རིང་ལྷ་སྐྱབས་ཟེར་མཁན་ཅིག་རྩ་བ་རང་ནས་ཡོད་མ་རེད། ད་འོ་ན་འདི་དབུས་འོས་བསྡུ་ལས་ཁུངས་ཀྱིས་མ་ཤེས་མ་རེད་པས། རྒྱུན་ལས་ཚོ་གིས་མ་ཤེས་མ་རེད་པས། མ་རེད། འདི་བསམ་བཞིན་དུ་བྱས་བཞག་པའི་གནས་ཚུལ་གཅིག་རེད། རེད་པ། འོ་དེ་རེད། འདི་ལ་ས་གནས་རང་གི་ངོས་ནས་ཨ་ནི་ཡང་བཀའ་མོལ་གནང་བཞག་ཡི་གེ་བཏང་འདུག་སྟེ་ཨ་ནི་འདི་ལ་མར་གནོན་ཤུགས་རང་སྤྲད་ཡག་ཅིག་མ་གཏོགས་གཞན་དག་ཕྱག་ལས་གནང་མི་འདུག་དེ་འདྲ་སོང་ཙང་ད་ངས་ཁོ་རང་ཚོ་ཡིག་འབྲེལ་ཐོག་ནས་ག་རེ་བྱུང་ཡོད་ནའི་ཡོད། མེད་ནའི་མེད། ཁྱད་པར་གང་མི་འདུག་གང་ལྟར་ཡང་ཨ་ནི་མ་འོངས་པ་ལ་ང་ཚོ་ཟུར་དཔང་འདི་གས་སྤྱི་འཐུས་རྩ་བ་རང་ནས་བཞག་རྒྱུ་མི་འདུག་ག་པར་ཡིན་པ་ནས་ཕྱོགས་བཞི་མཚམས་བརྒྱད་ག་པར་ཡིན་པ་ཡིན་ནའི་འོས་ཤོག་གི་སྐབས་ལ་ཟུར་དཔང་ལ་སྤྱི་འཐུས་བཞག་པ་ཟེར་ཡ་འདི་བོད་པའི་སྤྱི་ཚོགས་ནང་ལ་མ་གཏོགས་ཡོད་མ་རེད། རེད་པ། ཨ་ནི་རྒྱ་གར་གྱི་ཡིན་ནའི་དམངས་གཙོའི་དཔེ་དེ་འཛམ་བུ་གླིང་ནང་སྟོབས་ཆེ་ཤོས་དེ་ཡིན་ཟེར་བ་རེད། ཨ་ནི་འོས་ཤོག་གྲངས་བཤེར་སྐབས་ལ་ཁོ་ཚོ་གི་MLA་དེ་འདྲའི་འགྲོ་ཡ་ལུགས་སྲོལ་ཡོད་མ་རེད། MLA་དེ་ཕར་ཙམ་བཞག་ཙང་ཅིབ་མི་ནི་སི་ཊར་འགྲོ་ཡ་ལུགས་སྲོལ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་སྒང་ནས་འགྲོ་ཡ་ཅིག་དང་དམངས་གཙོ་དངོས་གནས་ཀྱི་ཚད་དང་ལྡན་པ་ཅིག་ལོངས་སྤྱོད་བྱེད་ཡ་ཅིག་དང་ཨ་ནི་སྲིད་སྤྱིའི་འོས་ཤོག་གི་གྲངས་བཤེར་དེ་དངོས་གནས་ཡིད་ཆེས་འཕེར་བ་ཅིག་བྱེད་ཡ་འདོད་པ་ཡོད་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་དང་ཨ་ནི་ང་ཚོའི་སྤྱི་འཐུས་རྣམ་པ་ཚོ་ལ། ངེས་པར་དུ་ཨ་ནི་ཟུར་དཔང་འདི་གས་ཀྱི་འགྲོ་སྟངས་འདི་འགྱུར་བ་གཏང་དགོས་ཀྱི་ཡོད་རེད། ཟུར་དཔང་འདིའི་ནང་ལོགས་ལ་མདོ་སྟོད་མདོ་སྨད་དབུས་གཙང་རང་བཙན་ཚོགས་ཆུང་ཨ་ནི་གཞོན་ནུ་བུད་མེད་འོ་དེ་ཚོ་སྐད་བཏང་ན་འགྲིག་གི་ཡོད་རེད། དེ་ཚོ་ནས་མི་གཉིས་གཉིས་སྐད་བཏང་ན་འགྲིག་གི་ཡོད་རེད། རེད་པ། འོ་ད་ག་ནང་བཞིན་ང་རང་ཚོ་བོད་མིའི་སྒྲིག་འཛུགས་རང་གི་མཛད་གཙོ་ཡོད་རེད། འོ་དེ་འདྲའི་སྐད་བཏང་ནས་འགྲིག་གི་ཡོད་རེད། དེ་མ་གཏོགས་ཨ་ནི་སྤྱི་འཐུས་གནང་བཞིན་པ་དང་སྤྱི་འཐུས་ལ་ལངས་མཁན་དེ་ཚོ་ཟུར་དཔང་ལ་སྐད་བཏང་ཡིན་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། འདི་གཉིས་གཉིས་ངེས་པར་དུ་བསྒྱུར་བཅོས་ལ་གནང་དགོས་ཀྱི་འདུག་མི་མང་ཚོས་འདི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་འོ་དེ་གཅིག་ཞུ་འདོད་བྱུང་སོང་། རེད་པ། ད་ཨ་ནི་ཁྲིམས་དཔོན་རྣམ་པ་གསུམ་ལ་ངས་རེ་བ་དང་འབོད་སྐུལ་འདི་ད་ཅི་གོང་ལ་ཞུས་པ་ཡིན། ད་ག་རང་རེད། ཨ་ནི་ད་རྣམ་པ་ཚོ་ད་ལྟ་ཁ་སང་ཨ་ནི་ཁྲིམས་གཏུག་པ་ནང་ཁྲིམས་ཞིབ་ཁང་གི་གནད་དོན་སྒང་ལ་གོ་ཡོང་དུས་ད་ནས་ཨ་ནི་ད་ད་ལྟ་གི་འོས་བསྡུའི་གསལ་བསྒྲགས་འདི་ཨ་ནི་གནས་སྐབས་བཀག་སྡོམ་གནང་མི་འདུག་ངོས་བཞེས་གནང་མི་འདུག་ཁྲིམས་འདི་ངོས་བཞེས་གནང་ཀྱང་ཨ་ནི་ཡ་ཞུ་སྦྱོར་བའི་ངོས་ནས་རེ་བ་ཞུས་པ་འདི་ངོས་བཞེས་གནང་མི་འདུག་ད་འདི་མ་གནང་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་གིས་ཨ་ནི་ངོས་བཞེས་གནང་ཡག་དེ་རང་ལ་ཡིན་ནའི་ཡང་ཅིག་ནུས་པ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་ཁྲིམས་གཏུག་ཡག་འདི་ད་ལྟའི་ཆ་ལ་ཨ་ནི་བལ་ཡུལ་མཆོད་འཇོར་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་འོས་ཤོག་བླུག་ཡག་མ་རག་པ་འདི་དག་ལ་ཨ་ནི་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་དངོས་གཞིའི་འོས་ཤོག་དེ་བླུག་ཡག་རག་ཡག་གི་ཆེད་དུ་ཨ་ནི་ཁྲིམས་གཏུག་བྱེད་ཀྱི་ཡོད་རེད། དེ་རེད། དེ་འདྲ་སོང་ཙང་འདི་ལ་ངེས་པར་དུ་ཨ་ནི་ཁྲིམས་དཔོན་རྣམ་པ་གསུམ་གྱིས་དགོངས་པ་ཆེ་བཞེས་ཀྱི་ངང་ནས་བློ་གཟུ་བོར་གནས་ནས་རྩ་བའི་བློ་གཟུ་བོར་གནས་ཀྱི་ཡོད་རེད། ཡིན་ནའི་སྐབས་རེ་སྐབས་རེ་ཡང་ཅིག་གནས་ཚུལ་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་འདྲ་སོང་ཙང་ཨ་ནི་ནོར་འཁྲུལ་སུས་བྱས་ཡོད་པ་ཡིན་ནའི་བལ་ཡུལ་ནང་ལོགས་ཀྱི་བརྒྱུད་རིམ་གྱི་ནང་ལ་ནོར་འཁྲུལ་བྱས་པ་ཡིན་ནའི་ཨ་ནི་དེ་དག་ལ་ཉེས་པ་བཏང་དགོས་ཡ་ཅིག་དང་། དབུས་འོས་བསྡུ་ལས་ཁུངས་ཀྱིས་ནོར་འཁྲུལ་བྱས་པ་ཡིན་ནའི་ནོར་འཁྲུལ་ཨ་ནི་བྱེད་མཁན་ཚང་མ་ལ་ཉེས་པ་བཏང་དགོས་ཡ་ཅིག་ཡིན་གཅིག་མིན་གཅིག་ཐག་གཅོད་གསལ་པོ་གནང་ནས་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ཚེས་13་རེ་རྗེས་ལ་འོས་ཤོག་གི་གསལ་བསྒྲགས་དེ་རེད། གསལ་བསྒྲགས་དེ་གནས་སྐབས་ཅིག་ཕྱིར་འཐེན་གནང་ཡ་དང་། དེའི་བརྒྱུད་རིམ་ནང་ལོགས་ལ་རྣམ་པ་ཚོས་ཨ་ནི་ཁྲིམས་གཏུག་གི་བརྒྱུད་རིམ་ནང་ལོགས་ནས་གཟིགས་རྟོག་དང་ཨ་ནི་མཇུག་འབྲས་འདི་ཡང་དག་པ་ཡོང་ཡག་ཅིག་འབད་བརྩོན་གནང་ཐུབ་པ་ཡིན་ན་ཏན་ཏན་ཨ་ནི་ཆེ་མཐོང་སྔར་ལས་ལྷག་པ་ཡོང་གི་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་མ་ཡིན་ན་ཨ་ ཨེ་ནི་དངོས་གནས་ཁོ་རང་ད་དམངས་གཙོའི་ཀ་བ་གསུམ་ལ་ཆེ་མཐོང་ཞན་རུ་ཞན་རུ་འགྲོ་ཡག་དེ་དང་། ཨེ་ནི་ཕ་ནས་ཚུར་ཕ་རོལ་རྒྱ་དམར་གྱི་ང་ཚོའི་དགྲ་བོ་རྒྱ་དམར་གྱི་ཡིན་ནའི་འདི་ཚོའི་ནང་ལ་གོ་སྐབས་དང་དམ་འཛིན་བྱས་ནས་དངོས་གནས་ཁོ་རང་གི་དེ་འདྲའི་གི་ནུས་པ་སྦྱང་ཡག་གི་ཨེ་ནི་ལས་དོན་ནང་ལ་འཛུལ་མི་སྲིད་པ་མ་རེད། དེ་འདྲ་སོང་ཙང་དེ་ཚོ་ཁྲིམས་དཔོན་རྣམ་པ་གསུམ་གྱིས་གནང་གནང་གི་རེད། མུ་མཐུད་ནས་ཨེ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཐོག་མར་ཁྲིམས་ཁང་བཙུགས་ཡག་གི་དགོངས་པ་གཞི་བཟུང་ཅིག་གནང་ཐུབ་པའི་རེ་བ་དང་ཡིད་ཆེས་ཞུས་བསྡད་ཀྱི་ཡོད། འོ་དེ་ཅིག་ཞུ་འདོད་བྱུང་སོང་། ད་མཐའ་མ་འདི་ལ་བལ་ཡུལ་ཨ་ནི་མཆོད་འཇོར་དང་དེའི་ཉེ་འཁོར་གྱི་མི་མང་པོ་ཞེ་པོ་ཅིག་ལ་མི་1000་2000་ཅིག་ལ་འོས་ཤོག་གི་ཐོབ་ཐང་འཕྲོག་པ་རེད། ད་འདིའི་ནང་ལ་ནོར་འཁྲུལ་བྱེད་མཁན་ཡོད་རེད། ནོར་འཁྲུལ་བྱེད་མཁན་དེ་ཚོ་ཁོ་རང་ཚོ་ཧང་སང་གི་ཚབས་ཆེན་པོ་རེད། ནོར་བ་རེད། ཨ་ནི་ནོར་འཁྲུལ་བྱེད་མཁན་དེ་གྱད་ལ་ཉེས་པ་མ་བཏང་བ་བྱས། མི་མང་དཀྱུས་མ་ལ་ཆོལ་ཁ་གསུམ་གྱི་མི་མང་དཀྱུས་མ་ལྷག་བསམ་རྣམ་དག་བྱེད་མཁན་དེ་གྱད་ལ་ཉེས་པ་བཏང་བ་དེ་དངོས་གནས་ཁོ་རང་གི་ནོར་འཁྲུལ་ཆེན་པོ་རེད། ད་དེ་ཡང་སེ་ཡང་སེ་ཞུ་མི་དགོས་པའི་ཐོག་ནས་གང་ལྟར་ཡང་དངོས་གནས་ཁོ་རང་གི་ནམ་རྒྱུན་དུ་ཨ་ནི་ཅིག་མི་མང་པོ་ཅིག་གིས་ས་ཝག་དར་ཐག་ས་ཝག་དར་ཐག་ཟེར་ཡ་སྐད་ཆ་བཤད་བསྡད་ཀྱི་རེད། ང་རང་གིས་ད་རེས་འདུག་བལྟས་ཡོང་དུས་ད་ནས་ད་འོས་བསྡུ་ལྷན་ཁང་གི་དང་པོ་འོས་ཤོག་བཀག་ཡག་གཉིས་པ་གསལ་བསྒྲགས་བྱེད་ཡག་ཨ་ནི་ཚེས་28ལ་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་གནང་ཡོད་རེད། བལ་ཡུལ་མཆོད་འཇོར་མི་མང་ལ་ང་ཚོས་གསལ་བསྒྲགས་བཏང་ཡིན། ད་རྣམ་པ་ཚོ་བཀའ་མོལ་འདི་གཅིག་གསན་དང་དང་པོ། དེ་དུས་སྐྱ་མ་བླུག་ཡས་དེ་ལ་ཟུར་པ་ལྔ་དང་ཚོགས་མི་གིས་མཉམ་རུབ་བྱས་མ་བྱུང་ཟེར་བ་དེ་སྐྱག་རྫུན་རྐྱང་ནག་རེད། དེ་སྐྱག་རྫུན་ཡིན་པའི་རྒྱུ་མཚན་དེ་ངས་ཅིག་ཞུས་བཞག་གི་ཡིན། ཨ་ནི་ང་ཚོ་ཚང་མ་དེ་ལ་ཡོད་རེད་བ། མི་མང་ལ་དེ་འདྲའི་ཕར་ཚུར་མགོ་སྐོར་བཏང་གི་འདུག་དེ་རིང་ང་ཚོ་ཡང་དེ་མི་མང་འཛོམས་ཀྱི་འདུག་ཟེར་ད་ང་ཚོ་ཡོང་ཡིན། སངས་རྒྱས་ཆོས་ཆེད་དུ་ཡོང་ཡིན་རེད་བ། ད་རང་བསམ་བློ་བྱས་ན་ང་ཚོ་ཨ་ནི་ཚོ་ཡོང་ཡས་དེ་ག་རེ་རེད་ཟེར་ན་སྐུ་ངོ་ཁོ་རང་མཇལ་ན་ཨ་ནི་ཁ་ཐུག་ལ་ང་ཚོ་གནས་ཚུལ་ག་རེ་བྱུང་བ་དེ་ཕར་ཚུར་བཤད་ན། གཙང་མ་ཆགས་ཀྱི་རེད་བསམ་སོང་། ད་སྐུ་ངོ་མ་ཕེབས་ན་ང་ཚོ་བྱས་མི་འདུག་ཧ་ཆེ་བ་རེད་ར་ཡ། ད་དེ་མི་མང་ཨུ་ཚུགས་འདུག་ཨ་ནི་ཁྱེད་རང་ཚོ་ཕར་ཚུར་གསུང་གི་གསུང་གི་བྱས་ན་ཕལ་ཆེར་ཐིག་གི་རེད། མི་ཚང་མ་ལ་མི་རེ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 ་འགྲེལ་བཤད་རྒྱག་དགོས་སོང་རྒྱག་ཐུབ་ཡ་ཡོད་མ་ད་རེད་བ། ང་ཚོ་འདི་གསུང་གི་རེད། འོས་བསྡུ་ལས་ཁང་ནས་གསར་འགོད་གསལ་བསྒྲགས་བྱས་རྗེས་ཏ་རིག་28ལ་ངག་ཐོག་ནས་བཀའ་འཁྲོལ་སྤྲད་ཡོད་ཅེས་ནས་ཁ་སང་གསར་འགོད་གསལ་བསྒྲགས་བྱས་སོང་། ང་ཚོ་ཏ་རིག་29ལ་ཚོགས་འདུ་ཚོགས་རེད། ཏ་རིག་29ལ་ཚོགས་འདུ་ཚོགས་ནས་འགན་འཛིན་དང་ང་ཚོ་ཚོགས་འདུ་དེའི་ནང་ལ་སུ་ཡོད་རེད་ཟེར་ན། འགན་འཛིན་ལས་རོགས་ད་ལྟ་སྐུ་ངོ་ཀརྨ་རྒྱལ་མཚན་བྱས། ཆོས་ལྡན་གྱི་ད་ལྟ་སྐུ་ངོ་བྱས། ཨ་ནི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་བྱས། ས་འཐུས་ཚོགས་གཙོ་བྱས། ཨ་ནི་འོས་བསྡུ་ཚོགས་ཆུང་གི་ཚོགས་མི་བཞི་བྱས་ཚོགས་འདུ་བྱུང་བ་རེད། འདི་དུས་སྒང་ལ་འོས་བསྡུ་ཚོགས་ཆུང་ཚོགས་མི་ཚང་མ་མཉམ་དུ་འཛོམས་ཐུབ་ཀྱི་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་རེད། འོས་བསྡུ་ཚོགས་ཆུང་ཚོགས་མི་ཁ་ཤས་ཕར་ཕྱིན་ཁ་ཤས་ཚུར་ཕྱིན་ཤོག་ཤོག་ཟེར་ན་ཡོང་ཆོག་ཆོག་ཡོད་མ་རེད། ང་རོ་ཅིག་ན་ཡི་གེ་དགོན་པ་ལ་དེ་ཅིག་དགེ་རྒན་ཅིག་བསྡད་ཀྱི་ཡོད་རེད། དགོངས་པ་ལམ་སང་རག་ལས་མ་རག་དང་དེ་འདྲའི་ཁྱད་པར་ཅན་ནི་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡང་དགོང་དག་མཚན་གྱི་ཆུ་ཚོད་7པ་ལ་ཤོག་གསུངས་ཡོད་རེད། ཚོགས་འདུ་དེ་ལ་བཅར་ཐུབ་ཡོད་མ་རེད། ང་རོ་བཅར་ཐུབ་མ་སོང་། རེད་དེ་དེའི་སྙིང་དེ་ག་རེ་གསུངས་ཀྱི་རེད་ཟེར་ན་སྐུ་ངོ་ཀརྨ་རྒྱལ་མཚན་ག་རེ་གསུངས་ཀྱི་རེད་ཟེར་ན། འོས་བསྡུའི་ཚོགས་མི་རྣམས་ཀྱིས་སྒྲིག་ཁག་བརྒྱད་དེ་ཁས་ལེན་བྱེད་དགོས་རེད། དེ་བྱུང་ཁས་ལེན་བྱས་ན། ཆོས་ལྡན་གྱི་དངོས་གཞིའི་འོས་ཤོག་བླུག་ཡག་གི་རེ་བ་འདུག་གསུངས་རེད། རེ་བ་འདུག་ཟེར་མ་ཤེས་བཀའ་འཁྲོལ་སྤྲད་སོང་ཟེར་ཡ་མ་རེད། བཀའ་འཁྲོལ་28ལ་སྤྲད་རེད། 29ཡི་སྙིང་དེ་ལབ་དགོས་ར་ང་ཚོར། བཀའ་འཁྲོལ་སྤྲད་པའི་སྐོར་བཤད་ཡོད་མ་རེད། འདི་གཅིག་རེད་གནས་སྟངས་གཅིག་ཚེས་པ་30འི་སྙིང་དེ་ཞོགས་ཀས་ད་ང་ཚོ་འོས་བསྡུ་ཚོགས་ཆུང་ཚོགས་མི་ཚང་མ་མཉམ་དུ་འཛོམས་བྱས་ཚོགས་འདུ་ཚོགས་ཡ། དེའི་སྙིང་དེ་ག་རེ་གསུངས་རེད་ཟེར་ན། དེའི་སྙིང་དེ་སུ་སུ་ཡོད་རེད་ཟེར་ན། སྐུ་ངོ་ཀརྨ་རྒྱལ་མཚན་ལགས་ཡོད་རེད། ཆོས་ལྡན་གྱི་སྐུ་ངོ་ཡོད་རེད། ཨ་ནི་ང་ཚོ་འོས་བསྡུ་ཚོགས་ཆུང་ཚོགས་མི་ཆ་ཚང་ཡོད་རེད། འདིའི་ས་ལ་སྐུ་ངོ་གིས་ད། དེ་དང་པོ་བཀའ་མོལ་གནང་སྟངས་དེ་ག་རེ་རེད་ཟེར་ན་འདི་རེད། འོ་ད་ཚོགས་མི་ཚང་མ་གིས་ཨ་ནི་གོམ་གང་མདུན་སྤོས་བྱས་བྱས། འོས་ཤོག་དེ་བླུག་ཐུབ་པ་དེ་གལ་གནད་ཆེན་པོ་དང་། ཨ་ནི་འདི་ག་བརྒྱད་ཆ་ཚང་མ་བྱུང་ན་ཡང་གཅིག་ངེས་པར་དུ་ཁས་ལེན་དགོས་ཡོད་ཨུ་ཚུགས་ཞེ་དྲག་རྒྱག་རེད་ང་ཚོར། ང་ཚོ་སུ་གང་གི་འདི་ག་བརྒྱད་དེ་ཁས་ལེན་གྱི་ཡོད་མ་རེད། ང་ཚོ་འདི་ག་མེད་པ་འདི་ག་ཁ་ཆེན་ཁས་ལེན་དགོས་རེད་ང་ཚོ། དེའི་སྔོན་ལ་ང་ཚོ་གི་སྙན་ཞུ་ཕུལ་རེད་ང་ཚོ་གི་འདི་ག་བརྒྱད་དེ་འདི་ག་བརྒྱད་བྱས་ཀྱི་ཁྱེད་རང་ཚོ་ཡི་གེ་བཏང་ཤག་ང་ཚོ་འདི་ག་བརྒྱད་དེ་བྱ་བ་གཅིག་གང་ཁས་ལེན་ཐུབ་ཀྱི་མི་འདུག་དེ་རྒྱབ་ལྗོངས་ག་རེ་ཡིན་པ། དེ་གི་དཔང་རྟགས་ག་རེ་ཡིན་ང་ཚོར་དགོས་ཀྱི་ཡོད་ཟེར་ལ་དེ་ག་ལ་ང་ཚོ་ལ་ཡིག་ལན་སྤྲད་ཡོད་མ་རེད། ངག་ནས་གསལ་བཤད་དེ་ལ་དཔང་རྟགས་ཡོད་དེ་དེ་ཁྱེད་རང་ཚོར་སྤྲད་ཡ་མ་རེད་ཡ། གཅིག་ལ། ཁྲིམས་ཞིབ་ཁང་མ་རེད། སྤྱི་འཐུས་ལྷན་ཁང་ལ་ཕུལ་གི་ཡིན་ཟེར། ད་དཔང་རྟགས་ང་ཚོ་ལ་དགོས་པ་སྤྱི་འཐུས་ལྷན་ཁང་ག་ཚད་དཔང་རྟགས་སྤྲད་པ་ཇི་ལྟར་བྱས་ན། འགྲོ་སྟངས་ཁོ་རང་ཡོད་མ་རེད། འོ་འདི་གཅིག་གསན་ཨ། འདི་གཅིག་རེད། དོན་ཚན་བརྒྱད་དེ་ངེས་པར་དུ་ཁས་ལེན་དགོས་རེད། ཁས་ལེན་ཐུབ་ན། དངོས་གཞིའི་འོས་ཤོག་བླུག་ཡས་ལ་དེ་ནི་མ་དབུས་ནི་ཨ་ནི་སེམས་ཤུགས་ཞེ་དྲག་འདུག་འོས་ཤོག་གནང་ས་རེད་ཟེར་ལབ་རེད་མ་ཞུ། བཀའ་འཁྲོལ་སྤྲད་བྱུང་ཟེར་རྩ་བ་ཉིད་ནས་ལབ་ཡོད་མ་དེ་ལ་དེ་སྙིང་དེ་ཡ། འོ་འདི་གཅིག་རེད། ད་དེ་སྙིང་དེ་ང་ཚོ་ག་རེ་ལབ་རེད་ཟེར་ན། འོ་ད་ཁྱེད་རང་ཚོ་གི་ཆ་རྐྱེན་ཁྱེད་རང་གི་ཆ་རྐྱེན་ཅིག་བསྟན་གྱི་འདུག་ང་ཚོ་ཆ་རྐྱེན་ག་རེ་ཟེར་ན། འདི་ག་བརྒྱད་ཁས་ལེན་ཟེར་གྱི་ར། ཡང་འདི་ག་གཅིག་བརྒྱད་ནི་ཁས་མ་ལེན་ན་གཅིག་ཁས་ལེན་ན་འགྲིག་གི་འདུག་གཅིག་ཁས་ལེན་ཞུ་ཟེར་གྱི་ར། ང་ཚོ་གི་ག་རེ་ལབ་རེད་ཟེར་ན། ད་ཆ་རྐྱེན་འདི་ཚོ་ཆ་རྐྱེན་འདི་ཚོ་བཤད་ན། ཆ་རྐྱེན་འདི་ཚོ་བསྟན་ན། ང་ཚོ་གི་ལས་ཀ་བྱེད་ཐུབ་ས་མ་རེད། ཆ་རྐྱེན་མེད་པའི་ཐོག་ནས་ས་གནས་གཞན་པ་སྤྱི་མཚུངས་ཀྱི་འོས་ཤོག་བླུག་གི་ཡིན་ན། ང་ཚོ་ཉིན་མཚན་གང་ལ་རྒྱུག་དགོས་བྱུང་ན་ཡང་ང་ཚོ་མཐའ་གཅིག་ཏུ་རྒྱབ་སྐྱོར་གྱི་ལས་ཀ་བྱེད་ཀྱི་ཡིན་ཅེས་ནས་ཁོ་རང་གི་དེ་རང་ལ་ཁས་ལེན་བྱས་རེད། ང་ཚོ་ཚང་མ་ཁ་གཅིག་གྲགས་རེད། འདི་བྱས་འོང་འདི་ག་ལ། འདི་སྐད་ཆ་འདི་བཤད་པ་དང་ཐག་གཅོད་གང་ཡང་མ་བྱས་ཚོགས་འདུ་ད་ག་གྲོལ་ཚར་ད། འདི་རེད། འདི་ནི་ཚེས་པ་30ཉིན་དེ་དྲ་ཐོག་ལ་ཚོགས་འདུ་ཅིག་ཚོགས་རེད། དྲ་ཐོག་ཚོགས་འདུ་དེ་ལ་ཡང་ག་ཆ་ཚང་བཅར་ཐུབ་ཡོད་མ་རེད། འགའ་ཤས་འདི་འདྲ་ཡོད་རེད། འགའ་ཤས་འདི་འདྲ་ཅིག་བྱས་བྱས། འགའ་ཤས་ཁོང་ཚོ་ཁ་ཤས་ཚང་བཅར་ཡོད་རེད། དེ་དུས་སྒང་ལ་ཁོ་ཚོ་ལ་ག་རེ་ལབ་རེད་ཟེར་ན། ཡང་ག་ར་དབུས་ཀྱི་དེ་ནི་ག་རེ་ཟེར་རེད། ང་ཚོ་ལ་མ་སོང་ན་ས་གནས་ཀྱི་ས་གནས་འགོ་འཛིན་འོས་བསྡུ་ཤོག་གི་དེ་ལ་ཐེ་བྱུས་བྱས་ཆོག་གི་མེད། དེ་འདྲ་སྐུ་ངོ་ཀརྨ་རྒྱལ་མཚན་གསུང་ཡ་ལ་དེ་ནི་མ་དེ་བཀའ་གནང་སོང་། དེ་ཐེ་བྱུས་བྱས་ཆོག་གི་མེད། ཨ་ནི་ཁྱེད་རང་ཚོ་གི་འོས་ཤོག་དེ་དངོས་གཞིའི་འོས་ཤོག་དེ་བླུགས། བླུགས་ནས་ཁྱེད་རང་ཚོ་གི་སྙན་ཞུ་ཅིག་བྲིས་ཤོག་ཟེར། འདི་ག་རྒྱལ་པོ་གང་རུང་ཁས་ལེན་བྱས་ནས་བྲིས་ཤོག་དེ་བྲིས་ན། དངོས་གཞིའི་འོས་ཤོག་དེ་རྩིས་རྒྱག་གི་ཡིན། ཡི་གེ་སྡོམ་གི་ཡིན། ཁྱེད་རང་ཚོ་འདི་ཡག་པོ་བྲིས་མེད་ན་སྡོམ་གི་མེད་ཟེར་ལ། འདི་ལ་འདི་ག་ལ་ད་ང་ཚོ་ག་རེ་ད་ང་ཚོ་ག་རེ་ལབ་ཀྱི་རེད། དེ་ལ་ག་རེ་ལབ་ཀྱི་རེད་ཟེར། ད་འདི་རྩེད་མོ་རྩེ་བ་དེ་གཅིག་པ་རེད་ཤག་ད་ང་ཚོ་འོས་ཤོག་བླུགས་གཅིག་བྱས་ནས་མ་ཡི་གེ་མ་སྡོམ་ན་ང་ཚོ་ག་རེ་བྱེད་དགོས་རེད། བྱེད་ཡ་ཁོ་རང་མི་འདུག་ཨ། ད་དེ་བྱས་ན་སྐུ་ངོ་མ་ཐུག་བ་ལ་ཅིག་འདི་ཁ་སང་ང་ལ་བྱུང་ར། ཨོ་ཨ་ནི་ཞུ། ཨ་ནི་ངེད་ཀྱི་འདི་ས་ཆ་ཆ་ཚང་ཞུ། ཨ་ནི་ས་ཆ་དེ་ཆ་ཚང་ཡོད། ཨ་ནི་ས་ཆ་ཆ་ཚང་ཞུ་དགོས། འདི་མ་ཆ་ཚང་ཟེར། དེ་ནི་ཤུགས་ལ་ག་རེ་ཡིན་ན་ཡང་ཞུ་དགོས། ད་འདི་ང་ཚོ་གི་ཟུར་དཔང་གི་འགན། ཟུར་དཔང་ང་དང་འོས་བསྡུ་ཚོགས་ཆུང་གི་འགན་འཁུར་བའི་སྐད་ཆ་རེད། ཡིན་པའི་སྐད་ཆ་ཡིན། མི་མང་ས་ཆ་བྱེད་འདི་ཡིན། ང་ཚོ་ངོས་ནས་མི་མང་ས་ཆ་བྱེད་དགོས་བྱེད་དགོས་བྱེད་དགོས་ས་ང་ཚོ་བྱེད་ཀྱི་ཐབས་ཤེས་ཁོ་རང་རག་གི་མི་འདུག་འཛོམས་འཛོམས་ཚོགས་འདུ་ཚོགས་ཀྱི་ཡིན་ཟེར་དུས་གཅིག་ཡོད་པའི་བཟོ་རེད། ཡང་མེད་པའི་བཟོ་རེད། ཁྱད་མཚར་ཞེ་པོ་བྱེད་བྱེད། གང་ཅི་ཏ་རིག་30ཉིན་དེ་གཞི་ནས་ད་བཀའ་འཁྲོལ་ཡོད་པའི་རྣམ་པ་ཅིག་བསྟན་ཡ་རེད་མ་གཞི་དུ་རུ་པ་ང་ཚོ་ལ་བཀའ་འཁྲོལ་ཡོད་པ་འོས་ཤོག་སླར་ཡང་བཀའ་འཁྲོལ་ཡོད་པ་ཅིག་རྣམ་པ་ཅིག་བསྟན་ཡོད་མ་རེད། འདི་གཅིག་རེད། ད་འདི་ནི་ག་རེ་ཟེར་ན། ད་ཚེས་པ་2ཉིན་ཆེ་ཆུང་ཡོད་དུས། འདི་བྱེད། ད་ཚེས་པ་1གི་ཉིན་དེ་འདི་གསུངས་རེད། ད་ལྔ་པའི་ཚེས་པ་1གི་ཉིན་དེ་རེད། 1གི་ཉིན་དེ་ཆུ་ཚོད་2པ་ལ་ཛ་དྲག་གི་ཚོགས་འདུ་ཡོད་གསུངས་རེད། སྐུ་ངོ་ཀརྨ་རྒྱལ་མཚན། ང་ཚོ་འོས་བསྡུ་ཚོགས་མི་ཚང་མ་ཡ་གི་ཆུ་མཛོད་ལྷ་ཁང་རོགས་འཛོམས་ཚར། འཛོམས་པ་དང་ཆུ་ཚོད་2དང་སྐར་མ་8ཀྱི་ཐོག་ལ་སྐུ་ངོ་གི་དྲ་ཐོག་ལ་ཡིག་ཆུང་ཅིག་བཞག་བྱས། དགོངས་སེལ་དང་སྦྲགས་ཆུ་ཚོད་5པ་བར་དུ་ཕྱིར་འགྱངས་ཞུས་པ་ཡིན། རྗེས་སུ་ལན་ཕུལ་ཆོག་ཅེས་ནས་སྐད་ཆ་འདི་བཤད། སྐད་ཆ་འདི་བཤད་བྱས། སྐད་ཆ་འདི་བཤད་བྱས། ད་ང་ཚོ་ལོག་རྒྱུ་རེད། ད་ཆུ་ཚོད་2པ་ལ་སླེབས་རེད། ང་ཚོ་ཚང་མ་སླེབས་རེད། ཚོགས་མི་ཚང་མ་སླེབས་རེད། ད་ཚང་མ་སླེབས་རེད། ང་ད་ཆར་པ་འདི་འདྲའི་ཆེན་པོ་ཅིག་ཆར་པའི་དཀྱིལ་ལ་ཡོང་རེད། ཁོང་ཚོ་མཁྱེན་གྱི་རེད། རེད་བ། རེད་དེ་དེ་སྐུ་ངོ་གིས་འདི་གསུངས་བྱས། ལོག་ཡ་རེད་ང་ཚོ། ད་ཆུ་ཚོད་5པ་ལ་འཛོམས་གང་བྱས། རྫོགས་ཀྱི་ཡིན་ད་ཚོགས་ཀྱི་མེད་ག་ག་བཀའ་ས་གནང་བ། དེ་ནས་བྱས་ད་བར་དུ་སྐུ་ངོ་ཀརྨ་རྒྱལ་མཚན་ང་ཚོ་འོས་བསྡུ་ཚོགས་མི་ལ་འབྲེལ་བ་ཅི་ཡང་བྱས་ཡོད་མ་རེད། འདི་རེད་ད་གནས་སྟངས། འོ་ད་འདི་ཡིན་དུས་ག་ལ། མི་མང་ལ་ཁ་སང་འདི་བྱས་འདུག་ཆུ་ཚོད་5པ་ནས་ཡང་ཕྱིར་འཐེན་བྱས་ད་ཁུག་གི། མི་མང་ལ་ག་རེ་ལབ་འདུག་ཟེར་ཁ་སང་། འོས་བསྡུ་ཚོགས་ཆུང་གི་ཚོགས་མི་དང་ཟུར་དཔང་གིས་མཉམ་ཞུགས་བྱས་མ་བྱུང་ཟེར་བཤད་འདུག་འདི་འདྲས་གསུངས་འདུག་འོ་འདི་བདེན་པ་རྩ་བ་ཉིད་ནས་མ་རེད། འདི་བདེན་པ་རྩ་བ་ཉིད་ནས་མ་རེད། རྣམ་པ་ཚོ་གིས་དགོངས་པ་བཞེས་རོགས་གྱིས། ང་ཚོ་ངོས་ནས། དེ་ལགས་སོ། ཁོང་ཡིན། ང་ཚོ་ངོས་ནས་ག་ཚོད་ཡོད་པའི་དཀའ་ངལ་ཞེ་པོ་བརྒྱབ་ཡིན། ང་ཚོ་ངོས་ནས། ཟུར་དཔང་ཁོང་ཚོས་བའི་ཁས་ལེན་རྩ་ནས་བྱས་མ་སོང་ཟེར། ཤེས་བྱ་ཁུང་བུ་དང་དེ་ཚོ་ལ་འོས་ཤོག་བླུགས་བྱས་ཤུགས་རྒྱག་ལ་བའི་གྲ་སྒྲིག་བྱས་བཞག་ཡོད་ཟེར། ད་དེ་ཁོ་གྲ་སྒྲིག་ཁས་ལེན་མ་བྱས་ཚེ་བཤད་དུས་ད་ཁོང་གིས་འགྲེལ་བཤད་རྒྱག་པ་དེ་རང་གྲ་སྒྲིག་ག་འདྲ་བྱས་ཡོད། ཆ་རྐྱེན་མེད་པའི་ཐོག་ནས་ག་རེ་ཡིན་ན། ཁོ་རང་གྲ་སྒྲིག་ག་རེ་བྱས་ཡོད། ཡིན་ཚ་ལ་ག་ལ་འོང་ན་ཡང་གླེང་གི་ཡིན་ཟེར། ད་ང་ཚོ་ལ་གནས་སྟངས་བྱུང་། ཁོང་ཚོས་ད་ང་ཚོའི་ཐོག་ལ་གཡོག་བྱས་བྱས་ནས་ཨ་ནི་ཁོ་ཁས་བཏང་ནས་ཚང་མ་འཛོམས་བྱས་གོ་བསྡུར་བྱས་བྱས་གཏན་ལ་ཕབ་པའི་བཟོ་རེད། ད་ད་དུང་འདི། ད་ཡིན་ན་ད་དུང་འདི་སྐུ་ངོ་ས་ལ་ཁོ་རང་གི་ཟུར་ཁྲིད་རྒྱག་བཞག་འདུག་ཚང་མ། ཚོགས་འདུ་ག་རེ་ཚོགས་ཡོད། ང་ཚོ་དུས་ཚོད་ང་ཚོ་ཟུར་དཔང་ང་དང་ཟུར་དཔང་ང་དང་འོས་བསྡུ་ཚོགས་མི་གཅིག་པོ་མ་རེད། སྐུ་ངོ་ཁོ་ཚོ་རྣམ་པ་གཉིས་ཀ་ཡོད་རེད། སྐུ་ངོ་ཁོ་རང་གཉིས་ཀ་ཡོད་རེད། ཁོ་རང་གཉིས་ཀ་ཡོད་དུས་ག་ལ་གཅིག་གིས་དྲང་པོ་མ་བྱས་ན་གཅིག་གིས་ད་དྲང་པོ་བྱེད་སྲིད་ཀྱི་རེད་བ། ང་ཚོ་དཔེ་དེ་འུ་ཐུག་ག་རུ་བཟོས་སོང་། དྲང་པོ་བཤད་ན་དང་པོ་ནས་མགོ་སྐོར་བཏང་ཡ་བཟོ་འདྲ་ཐབས་ཤེས་འདྲ་མ་འདྲ་བཏང་ནས་ཁྱེད་རང་ཚོ་ཁས་ལེན་ན་བླུགས་ཆོག་ས་རེད། མི་མང་ལ་འོས་ཤོག་བླུགས་ཐུབ་ན་ཡག་པོ་འདུག་ཨ་ཟེར་བཟོ་འདྲ། ངེས་པར་དུ་ཁས་ལེན་དགོས་འདུག་ཟེར། དེ་རིང་ང་ཚོ་དེ་ཅིག་དཔལ་ལྡན་དོན་གཅོད་ཁང་གི་ལས་ཁུངས་ལ་ནི་ཅིག་འོས་བསྡུ་འགན་འཛིན། ས་གནས་འོས་བསྡུ་འགན་འཛིན་ཨ་ནི་ཀརྨ་རྒྱལ་མཚན་ལགས་ཨ་ནི་ཐུག་བྱས་ཏེ་ང་ཚོའི་གི་ཆོས་འབྱོར་མི་མང་ཁྱབ་ཁོངས་ཀྱི་བོད་རིགས་མི་མང་ལ་ད་ཅིག་གི་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་མང་གཙོའི་ཁེ་དབང་བྱེད་རྒྱུ་རྩ་ཆེའི་འོས་ཀྱི་ཐོབ་ཐང་འཕྲོག་པར་སོང་ཙང་ཨ་ནི་མི་མང་སེམས་ནང་ལ་ཚད་ལས་བརྒལ་བའི་ད་ཅིག་གི་སེམས་སྡུག་དང་དེ་འདྲའི་གི་བློ་ཕམ་བྱུང་བ་སོང་ཙང་དེ་རིང་དེ་ཆེད་མངགས་ཨ་ནི་མི་མང་ཆོས་འབྱོར་མི་མང་ཁྱབ་ཁོངས་མི་མང་350ལྷག་ཙམ་ཅིག་དེ་ཨ་ནི་ཅིག་དོན་གཅོད་ཁང་འཁྲིས་ལ་འབྱོར་བསྡད་ཡོད་རེད། ད་ཡིན་ན་ཡང་ང་ཚོའི་གི་ད་ཅིག་དགེ་འདུན་ཁག་གི་སྐུ་ཚབ་རེད། ཚོགས་པ་ཁག་སྐྱིད་སྡུག་ཁག་གི་སྐུ་ཚབ་རྣམས་ནས་ཨ་ནི་འགན་འཁུར་བྱས་ད་དེ་འདྲ་ཡི་ད་ཟང་ཟིང་མང་ཡང་ཆེད་དུ་ཨ་ནི་ཅིག་གི་དེ་ག་སོགས་རེད། དཔལ་ལྡན་དོན་གཅོད་ཁང་གི་འདི་ལ་ཡ་ཅིག་ང་ཚོས་ཅིག་མཚན་སྙན་ལ་ཨ་ནི་གནོད་གཞི་དང་ཨ་ནི་དེ་བ་ཅིག་ས་གནས་གཞུང་གི་དེ་བ་ཅིག་ གནས་སྟངས་དེ་བ་དཀའ་ངལ་མ་འཕྲད་དོན་དག་བྱས་བྱས་ཨ་ནི་མི་མང་ཚོ་ཟུར་དུ་བཞག་བྱས་ཨ་ནི་སྐུ་ངོ་དྲུང་ཆེ་ཁོ་རང་ཚོ་ཕེབས་རོགས་ཞུས་པ་ཡིན། ནི་སྐུ་ངོ་ཁོ་རང་རྩ་བ་ཉིད་ནས་ཞལ་བཞེས་གནང་མ་སོང་། ཨ་ནི་ང་ཚོ་ཆུ་ཚོད་9་པ་ནས་བྱས་ཏེ་ཆུ་ཚོད་3་པ་བར་དུ་སྒུག་བསྡད་ཡིན། ཨ་ནི་སྐུ་ངོ་དྲུང་ཆེ་ཁོ་རང་གིས་རྩ་བ་ཉིད་ནས་དེ་ཅིག་འོས་བསྡུ་དང་འབྲེལ་བའི་སྐོར་ལ་ཨ་ནི་སྐད་ཆ་བཤད་ཀྱི་མེད། ང་ཚོ་ལ་ཐུག་པའི་གོ་སྐབས་རྩ་བ་ཉིད་གནང་མ་སོང་། འོ་དེ་སོང་ཙང་ད་ཅིག་གིས་ཚང་མས་མཁྱེན་ས་རེད། ཅིག་གིས་འོས་བསྡུ་ཐོབ་ཐང་སྐོར་ལ་ད་ཅིག་གིས་ཁོ་རང་ཚོས་དྲང་པོ་རྩ་བ་ཉིད་ནས་མ་བྱས་པ་དབུས་འོས་བསྡུ་འགན་འཛིན་དང་ས་གནས་འོས་བསྡུ་འགན་འཛིན་གཉིས་ཨ་ནི་ངན་པ་ལག་འབྲེལ་ཐོག་ནས་ཨ་ནི་ང་ཚོའི་སྤྱི་འཐུས་ཨ་ནི་ཅིག་གིས་ཐོབ་ཐང་འཕྲོག་པ་རེད། དེ་སོང་ཙང་དེ་རུ་ཐོག་ནས་ང་ཚོའི་གི་མི་མང་ཐོག་ནས་ཨ་ནི་དེ་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ང་ཚོས་སྙན་ཞུ་ཅིག་ཕུལ་ཡོད། འོ་དེ་སྙན་ཞུ་དེ་མར་སྒྲོག་སྦྱང་ཞུ་ཡིན། དཔལ་ལྡན་ཚོགས་མི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་ལྷན་རྒྱས་གསུམ་གྱི་དྲུང་དུ་གུས་ཕྱག་བལ་ཡུལ་ཆོས་འབྱོར་མི་མང་ནས་ཞུས་སོ། བཅའ་ཁྲིམས་ལེའུ་2་པའི་ནང་གསལ་འོས་བསྡུའི་ཐོབ་ཐང་ནི་བཅའ་ཁྲིམས་ཀྱིས་གནང་བའི་བོད་མི་མང་གི་གཞི་རྩའི་ཐོབ་ཐང་ཞིག་ཡིན། དེ་ནི་དོན་མེད་དབུས་འོས་བསྡུ་ལྷན་ཁང་སོགས་ནས་བོད་མི་སུ་ཞིག་ལའང་ཉེས་མེད་ཉེས་འཛུགས་ཀྱིས་མང་གཙོའི་ཁེ་དབང་གལ་ཆེ་ཤོས་འོས་བསྡུའི་ཐོབ་ཐང་འཕྲོག་པའི་དབང་ཆ་མེད། རྒྱུ་མཚན་དེར་བརྟེན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ང་ཚོས་འོས་བསྡུའི་ཐོབ་ཐང་བསྐྱར་གསོ་གནང་གི་རེ་སྐུལ་ནན་ཆེ་ཞུ་བཞིན་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་བགྲེས་པོར་ཕེབས་པ་ཡིན་དུས་གཞུང་ཞབས་པ་ཚོས་བཅའ་ཁྲིམས་རིན་པོ་ཆེ་བརྩི་སྲུང་ཐོག་མི་མང་ཉམ་ཐག་པ་ཚོའི་བདེ་དོན་ལ་ཐུགས་སྣང་ཐུགས་ཁུར་གནང་དགོས་པ་ལས་དེ་ལས་ལྡོག་སྟེ་གཉའ་གནོན་དང་བཤུ་གཞོག་གཏོང་རྒྱུ་མེད། བལ་ཡུལ་ནང་གཞིས་ཆགས་སོགས་ཀྱི་ཐོབ་ཐང་གང་ཡང་མེད་རུང་བོད་མི་རིགས་ཀྱི་ལ་ཞེན་སྙིང་བཅངས་ཀྱིས་དུས་རྟག་ཏུ་ང་ཚོས་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་རྒྱ་ག་འདྲ་ཞིག་ཕེབས་རུང་ལྷག་བསམ་ཟོལ་མེད་ཀྱིས་དང་ལེན་བགྱིས་ཏེ་བཀའ་གསུང་ཅི་སྒྲུབ་ཞུ་བཞིན་མཆིས། དཀའ་ངལ་གཉན་འཕྲང་ཅན་གྱི་དུས་སྐབས་འདི་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་དང་གཅིག་བལ་ཡུལ་ནང་ཧ་ཅང་དམ་དྲག་ཆེ་བ་དང་གཉིས། དབུས་འོས་བསྡུ་ལྷན་ཁང་ནས་དོན་མེད་མང་གཙོའི་གཞི་རྩའི་ཐོབ་ཐང་འཕྲོག་པ་ནི་སེམས་ནམ་བཟོད་གླགས་མེད་པ་ཞིག་ཡིན། གལ་སྲིད་དཔལ་ལྡན་ཁྲིམས་ཞིབ་ཁང་ནས་འོས་བསྡུའི་ཐོབ་ཐང་འདི་བསྐྱར་གསོ་མ་བྱས་ཚེ་བལ་ཡུལ་མི་མང་གིས་དབུས་བོད་མིའི་སྒྲིག་འཛུགས་གཙུག་ཏུ་བཀུར་བའི་ཡིད་ཆེས་བློ་གཏད་ཀྱི་འདུན་པ་དང་ཁྲིམས་ལ་ཡིད་ཆེས་བརླག་ངེས་པས་དེ་ནས་བཟུང་མི་མང་གི་བདེ་སྡུག་ཞུ་ས་ཞིག་རྩ་བ་ནས་མེད། མ་ཟད་བལ་ཡུལ་ཆོས་འབྱོར་མི་མང་ལ་འོས་བསྡུའི་ཐོབ་ཐང་མ་སྤྲད་པར་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བསྐྱངས་ཚེ། དངོས་གཞིའི་གྲུབ་འབྲས་དེར་ངོས་ལེན་མེད་པས་དེ་ནས་བཟུང་སྤྱི་འཐུས་ཚོ་ནམ་ཡང་ངོས་ལེན་ཞུ་ཐབས་བྲལ། ང་ཚོའི་རེ་འདུན་མཐར་ཐུག་ཞུ་ས་ཆེས་མཐོའི་ཁྲིམས་ཞིབ་ཁང་ལྷག་མེད་པས་དེ་ན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཆེ་ས་བོད་བསྟན་སྲིད་སྤྱི་ལ་སྨན་པའི་དགོངས་བཞེས་གནང་རོགས་ཞུ་རྒྱུ་དང་གཞན་འོས་བསྡུ་འགན་འཛིན་དང་སྤྱི་འཐུས་སོགས་མི་སོགས་སྤྱི་འཐུས་འོས་མི་སོགས་མི་རེ་ཟུང་གིས་ངོ་སྲུང་གནང་སྟེ་མང་གཙོའི་ཐོབ་ཐང་དེ་འཕྲོག་པ་ཡིན་ན་ཁྲིམས་ཞིབ་པ་ཚོ་ཡིད་ཆེས་བརླག་པར་འགྱུར་བས། ཁྲིམས་ལ་ཡིད་ཆེས་བརླག་ཚེ་ང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་ང་ཚོ་དང་བོད་མིའི་སྒྲིག་འཛུགས་བར་གྱི་འབྲེལ་ལམ་དེ་མ་འོངས་པར་ག་འདྲ་ཞིག་ལ་འགྱུར་མིན་ཁ་ཚོན་གཅོད་ཐུབ་དཀའ་བའི་གནས་སུ་གྱར། དེ་ལུགས་གུས་ཅག་རྣམས་ཀྱི་ཞུ་གཏུག་འདིར་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཅའ་ཁྲིམས་རིན་པོ་ཆེ་དཔང་པོ་ཟུར་ཕྱོགས་སུ་མ་ལྷུང་བའི་དྲང་བདེན་གྱི་ཐག་གཅོད་ཞིག་ཅི་ནས་ཀྱང་གནང་སྐྱོང་ཡོང་བ་མཁྱེན་མཁྱེན་ཞེས་བལ་ཡུལ་ཆོས་འབྱོར་མི་མང་ནས་ཕྱི་ལོ་2024་སྤྱི་ཟླ་5་པའི་ཚེས་12་ཉིན་ཕུལ། བལ་ཡུལ་རང་ནང་གི་ཨ་ནི་ཅིག་ཟུར་དཔང་ཚོ་གི་བཀའ་མོལ་རེད། ད་འདི་ངས་བཤད་པ་ལས་ཁོ་རང་ཚོ་བཤད་པ་འདི་རྣམ་པ་ཚོ་གསན་པ་ཡིན་ན་ཡག་ག་ཡོང་གི་རེད་ཞུ་ཡ་ཡིན། འོ་འདི་རེད། ད་ཚེས་28་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་གནང་རེད། བལ་ཡུལ་ཆོས་འབྱོར་མི་མང་གིས་འོས་མ་བླུགས་པ་དེ་གྱད་ལ་འོས་བླུག་ཡག་ཐོབ་ཐང་སྤྲད་ཀྱི་ཡིན། ཚེས་29་ལ་ཁོ་རང་ཚོ་ཚོགས་འདུ་ཚོགས་ནས་ཨ་ནི་མ་གི་ལ་བཞུགས་བསྡད་མཁན་གྱི་དོན་གཅོད་ཀྱི་སྐུ་ཚབ། ཨ་ནི་མ་གི་གི་ལས་ཁུངས་ཀྱི་དྲུང་ཆེ་ཨ་ནི་ཀརྨ་རྒྱལ་མཚན་ལགས་ཀྱིས་ཟུར་དཔང་དེ་དག་ལ་དབུས་འོས་བསྡུ་ལས་ཁུངས་ཀྱི་བཀའ་མོལ་གནང་སྟངས་དང་གསལ་བསྒྲགས་ནང་ལོགས་ལ་ག་རེ་གནང་ཡོད་ཟེར་ན། མ་གི་ལ་ང་ཚོས་མར་དེ་ནས་མར་བཏང་ཡིན་ཟེར། ཨ་ནི་མ་གི་ལ་ཟུར་དཔང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་མི་འདུག་གསལ་བསྒྲགས་བཏང་ཡོད་རེད། མ་གི་ལ་ཟུར་དཔང་ཞུ་མཁན་ཚོ་གིས་ཨ་ནི་བཀའ་མོལ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ཨ་ནི་འོས་བསྡུའི་འགན་འཛིན་གཅིག་ལྕོགས་ཨ་ནི་དོན་གཅོད་འམ་དོན་གཅོད་ཀྱི་ལས་དྲུང་ཨ་ནི་ཀརྨ་རྒྱལ་མཚན་ལགས་ཀྱིས་ཨ་ནི་29འི་ཉིན་མོ་འདི་ལ་ཨ་ནི་ཁྱེད་རང་ཚོ་གིས་དབུས་འོས་བསྡུ་ལས་ཁུངས་ཀྱིས་མར་ཉེས་པ་བཏང་བཞག་པའི་དོན་ཚན་བརྒྱད་དེ་ཁས་ལེན་དགོས་ཀྱི་འདུག་ཁས་ལེན་པ་ཡིན་ན་ཨ་ནི་འོས་ཤོག་བླུག་ཡག་གི་རག་ཡག་གི་རེ་བ་འདུག་གསུང་ཡག་གཅིག་བྱས། ཨ་ནི་དེ་མ་བྱུང་ན། དོན་ཚན་བརྒྱད་ཀྱི་ནང་ལོགས་ནས་གང་རུང་ཅིག་ཁས་ལེན་པ་ཡིན་ན་ཨ་ནི་འོས་ཤོག་བླུག་ཡག་གི་གོ་སྐབས་འདུག་གསུང་ཡག་གི་གནད་དོན་འདི་གཉིས་ད་གནད་འགག་ཆེ་ཤོས་དེ་རེད། རེད་པ། དེ་འདྲ་སོང་ཙང་ད་དེ་འདྲའི་གི་གནད་དོན་ཅིག་བྱུང་ཡོད་རེད་པས་ཡོད་མ་རེད་པས་ཟེར་ཡ་འདི་རེད། གུས་པས་2026་གི་ཕྱི་ཟླ་5་པའི་ཚེས་2་ལོ་ལ་གཉིས་ཀྱི་ཉིན་མོ་འདི་ལ་བརྙན་ཐུང་ཅིག་ཕུལ་ཡོད། འདི་དབུས་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་བྱས་པའི་ཉི་མ་གཉིས་གཞུག་གུ་ཞིག་གི་རྒྱབ་ལ་རེད། དེ་དུས་ཡང་ངས་བཤད་པའི་ད་གཏམ་བཟང་རེད། དབུས་འོས་བསྡུ་ལས་ཁུངས་ཀྱིས་འདི་འདྲའི་གི་མི་མང་གི་ཐོབ་ཐང་སྤྲད་པ་དེ་དཔེ་མི་སྲིད་པའི་ཡག་པོ་རེད། ཡིན་ནའི་འདིའི་ནང་ལོགས་ལ་བྱུས་ངན་ཡོད་ཀྱི་རེད། གཟབ་གཟབ་བྱེད་དགོས་རེད། ད་ངས་བལ་ཡུལ་ལ་བཞུགས་མཁན་ཚང་མ་ལ་དང་པོ་ནས་ངས་སྔོན་ནས་སྔོན་བརྡ་བཏང་ཡོད། ད་འདི་སྔོན་བརྡ་འདི་ཆ་ཚང་མངོན་ཤེས་རང་ཆགས་སོང་། མ་འོངས་ལུང་བསྟན་རང་ཆགས་ཤག་དེ་རེད། དེ་འདྲ་སོང་ཙང་ད་འོ་ན་བལ་ཡུལ་ལ་བཞུགས་མཁན་གྱི་དབུས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་ཀརྨ་རྒྱལ་མཚན་ལགས་ཀྱིས་མི་མང་ཚོ་ལ་དབུས་འོས་བསྡུ་ལས་ཁུངས་ཀྱིས་གནང་བཞག་པའི་གསལ་བསྒྲགས་དེ་མར་མ་ཀློག་པ་བྱས་ནས་ཨ་ནི་དོན་ཚན་བརྒྱད་དེ་ཁས་ལེན་དགོས་ཡོད་ག་རེ་བྱས་ནས་གསུངས་ཡོད་རེད། ད་ཆབ་སྲིད་ཀྱི་ད་ང་ཚོ་མ་སོང་ནས་ནག་ཚོང་རྒྱག་གི་ཡོད་རེད་པ། ཁོང་ཚོ་ལ་ད་ཅིག་གནོན་ཤུགས་དང་ཛ་བར་ཛ་སི་ར་ཛ་བར་ཛ་སི་གི་ཨ་ནི་ཉེས་པ་མེད་པ་ལ་ཉེས་པ་ཁས་ལེན་དགོས་ཡོད་ཟེར། མི་མང་གིས་ཉེས་པ་བསགས་མེད་ན་ཉེས་པ་ཁས་ལེན་དགོས་ཡག་ཁོ་རང་ཡོད་མ་རེད་པ། འོ་དེ་རེད། དེ་འདྲ་སོང་ཙང་གནས་ཚུལ་ངོ་མ་འདི་མ་གི་ལ་འོས་ཤོག་བླུག་ཐུབ་མ་ཐུབ་འདི་ དབུས་འོས་བསྡུ་ལས་ཁུངས་ཀྱིས་བཀའ་མོལ་གཅིག་གསུངས་ཡོད་རེད། མ་གིའི་གི་འོས་བསྡུའི་འགན་འཛིན་འམ་དོན་གཅོད་ཀྱི་སྐུ་ཚབ་ཀྱིས་ཕྱག་ལས་བཀའ་མོལ་གཅིག་གནང་གི་ཡོད་རེད། མ་གི་ལ་བཞུགས་མཁན་གྱི་མི་མང་གི་སྐུ་ཚབ་དེ་གྱད་ཀྱིས་བཀའ་མོལ་གཅིག་གནང་གི་ཡོད་རེད། ད་བཀའ་མོལ་གསུམ་ཆགས་ཡོད་རེད། ད་སུ་ལ་ཡིད་ཆེས་བྱེད་དགོས་རེད་པས། རེད་བ། དེ་འདྲ་སོང་ཙང་། ད་འདི་ལ། ཁོ་སོང་ན་ང་ཡིན་སྲིད་ཀྱི་རེད། ང་སོང་ན་ཁོ་ཡིན་སྲིད་ཀྱི་རེད། མོ་སོང་ན་ཁོ་ཡིན་སྲིད་ཀྱི་རེད། དེ་འདྲ་སོང་ཙང་གནད་དོན་གསུམ་ཡིན་དུས་ཙ་ནས་ད་འདི་ལ། དབུས་ཁྲིམས་ཞིབ་ཁང་གིས་ང་རང་ཚོ་གི་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངེས་པར་དུ་རྟོག་ཞིབ་ནན་པོ་གནང་དགོས་ཀྱི་འདུག་རེད་བ། གཅིག་དེ་རེད། གཉིས་ནས་བལ་ཡུལ་ནང་ལ་བཞུགས་མཁན་ཚོ་གིས་དངོས་གནས་ཀྱི་གཅིག་སྤྱི་ཚོགས་ཀྱི་བབ་བརླིང་བརྟན་གསུམ་སྒང་ལ་ཕྱག་ལས་ཡག་པོ་ཞེ་དྲག་གནང་ཤག་དེ་འདྲའི་རང་གནང་རོགས་གནང་། མུ་མཐུད་ནས་ཨེ་ནི་རྣམ་པ་ཚོ་གིས་གང་ལྟར་བལ་ཡུལ་གྱི་ཁོར་ཡུག་གི་ལྟ་སྣང་ལ་མཛེས་པོ་མེད་པ་དེ་རྩ་བ་རང་ནས་མ་གནང་རོགས་གནང་ཞུ་ཡ་ཡིན། འཛོམས་འཛོམས་ཏག་ཏག་དེའི་རིགས་དེ་ཅིག་གནང་མ་དགོས་བྱུང་ན་ཡག་ཤོས། མ་འོངས་པ་ལ་བལ་ཡུལ་ནང་ལོགས་ཀྱི་ཨེ་ནི་ཅིག་འོས་ཤོག་ཁོ་རང་ཆ་ཚང་ཁོ་རང་མ་འོངས་པ་ལ་བཀག་ཡག་གི་ཉེན་ཁ་དེ་འདྲ་བཟོ་མི་སྲིད་པ་མ་རེད། འདི་ལ་རྒྱ་མི་གུང་ཁྲན་དང་བལ་ཡུལ་གཞུང་གིས་ཡང་དེ་འདྲའི་གི་ལག་པ་འཆང་སྲིད་ཀྱི་རེད། ད་ག་ནང་བཞིན་ང་རང་ཚོ་ནང་ལོགས་བཞུགས་བསྡད་མཁན་གྱི་བོད་པའི་སྤྱི་ཚོགས་ནང་ལ་རྒྱ་མིའི་རྒྱུག་ཁྱི་དེ་འདྲའི་གི་དེ་འདྲའི་བཟོ་སྲིད་ཀྱི་རེད། དེ་འདྲ་སོང་ཙང་དོ་དོ་ཏན་ཏན་གནང་དགོས་དེ་གལ་ཆེན་པོ་ཞིག་རེད། འདི་འདྲ་སོང་ཙང་ད། ད་ལྟའི་གནད་དོན་འདི་རབ་ལ་བྱུང་པ་ཡིན་ན་འོས་བསྡུ་ལས་ཁུངས་རང་གི་ངོས་ནས་གནད་དོན་འདི་ཐག་བཅད་པ་ཡིན་ན་ཐག་ལས་སླ་པོ་ཅིག་ནས་གཅོད་ཐུབ་ཀྱི་རེད། ཁྲིམས་ཁང་ལ་འགྲོ་དགོས་ཀྱི་མ་རེད། ཁྲིམས་ཁང་འདི་མར་ཕྱིར་འཐེན་བྱེད་ཐུབ་ཀྱི་རེད། ད་འོས་བསྡུ་ལས་ཁུངས་ཀྱིས་ལྟ་བ་མཁྲེགས་བཟུང་བྱས་ནས་བསྡད་པ་ཡིན་ན་ཁྲིམས་ཁང་ལ་མ་འགྲོ་རང་འགྲོ་རེད། ཁྲིམས་ཁང་ལ་འགྲོ་སོང་ན་འགྲོ་ནས་འགྲོ་གི་ཡོད། ད་ལྟ་འདི་ད་ཁྲིམས་དཔོན་རྣམ་པ་གསུམ་རེད། ད་སྤུ་གུ་ངུ་ས་ཕ་མ་རེད། དེ་འདྲ་སོང་ཙང་གོང་ས་མཆོག་གིས་རྣམ་པ་གསུམ་ང་ཚོའི་མི་མང་གི་བདེ་སྡུག་ངོ་མ་མྱོང་མཁན་གྱི་དཀའ་ངལ་སེལ་མཁན་གྱི་ཕ་མ་ཟེར་ནའི་རེད། སྐྱབས་རོགས་ཟེར་ནའི་རེད། མགོན་སྐྱབས་ཟེར་ནའི་རེད། འདི་རེད། དེ་འདྲ་སོང་རྣམ་པ་ཚོ་གིས་སུ་གཅིག་གིས་ཕྱོགས་གཏོགས་མ་བྱས་པ་བྱས། མི་མང་ཡིན་གྱི་ཕྱོགས་གཏོགས་མ་བྱས། འོས་བསྡུ་ལས་ཁུངས་ཀྱི་ཕྱོགས་གཏོགས་མ་བྱས། རྣམ་པ་ཚོ་གིས་ཁྲིམས་དཔང་པོ་ལ་བཞག་ནས། ཨེ་ནི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་དེ་ཐུགས་ལ་འཁོར་ནས་ཨེ་ནི་ཕྱག་ལས་ཅིག་གནང་པ་ཡིན་ན་ཏན་ཏན་ཡག་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོས་གནང་གནང་གི་རེད། འདི་ང་ལ་ཡིད་ཆེས་ཡོད། རེད་བ། དེ་འདྲ་སོང་ཙང་ཨེ་ནི་བལ་ཡུལ་གྱི་གནད་དོན་འདིའི་སྒང་ལ་དངོས་གནས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཤག་འདི་ཡིན་གཅིག་མིན་གཅིག་དོ་སྣང་གནང་རོགས་གནང་། ཨེ་ནི་བལ་ཡུལ་ནང་ལོགས་ལ་རྣམ་པ་ཚོ་ཡིན་ནའི་ད་ལྟའི་འོས་བསྡུའི་འགན་འཛིན་འམ་ཨེ་ནི་དྲུང་ཆེ་ཨེ་ནི་གཅིག་ལྕོགས་ཀྱི་དོན་གཅོད་ལ་རྣམ་པ་ཚོ་ཕར་ཚུར་བཀའ་མོལ་གནང་དུས་ད་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོ་བརྙན་ཐུང་བཟོ་དགོས་ཀྱི་ཡོད། བརྙན་ཐུང་མ་བཟོས་པ་ཡིན་ན་ད་འདི་འདྲས་ཀྱི་ནི་ངས་བཤད་མེད་ཁོས་བཤད་རེད་ངས་བཤད་མེད་ཟེར་ཡག་གི་ང་ཚོ་སྤྱི་ཚོགས་འཁྲུག་གཞི་ཡོང་ཡག་གི་གནད་དོན་དེ་ཡོང་གི་མ་རེད། ད་ད་ལྟ་བར་དུ་འཁྲུག་གཞི་ཡོང་ཡག་དེ་ཚང་མ་དབུས་འོས་བསྡུ་ལས་ཁུངས་དང་། ད་དང་པོ་དེ་བལ་ཡུལ་ནང་ལོགས་ལ་མི་རེ་ཟུང་ཅིག་གིས་ནོར་འཁྲུལ་བྱེད་ཡག་དེ་བྱས། གཉིས་པ་དེ་ཨེ་ནི་ཟུར་དཔང་གི་ནང་ལོགས་ལ་སྤྱི་འཐུས་སླེབས་ཡག་དེ་བྱས། གསུམ་པ་དེ་འོས་བསྡུ་ལས་ཁུངས་ཀྱིས་རང་གི་གནས་ལུགས་ཀྱི་བསྡད་ས་ལ་མ་བསྡད་པ་ལ་གཞན་གྱིས་བཤད་པ་དེ་ལ་ཨེ་ནི་ཅིག་མཆོངས་བཞག་ནས། མི་ཡོད་ངེས་ཡོད་ངེས་མཆོང་བའི་ཉེར་ལེན་ལ་བརྟེན་ནས་བྱུང་བ་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ལ་འཁྲུག་གཞི་མེད་པ་དགོས་ཀྱི་འདུག་ན་ཨེ་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ཐག་བཅད་པ་ད་རེས་འདི་ལ་དངོས་གནས་ཀྱི་གོམ་པ་ཆེན་པོ་ཅིག་སྤོས་པ་ཡིན་ན་སྤོ་ཐུབ་ཀྱི་རེད། རེད་བ། འདི་མ་སྤོས་པ་ཡིན་ན་མ་འོངས་པ་ལ་ཨེ་ནི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ཀྱི་འོས་བསྡུ་དང་ཨེ་ནི་ཅིག་མཛད་གཙོ་འདྲ་ཚོ་ལ་མི་མང་གི་ཡིད་ཆེས་ཟེར་ཡ་དེ་དང་ཆེ་མཐོང་ཟེར་ཡ་དེ་དངོས་གནས་ཁོ་རང་གི་ཞན་རུ་ཞན་རུ་མ་གཏོགས་ཡག་རུ་འགྲོ་གི་མ་རེད། དེ་འདྲ་སོང་ཙང་ད་རྒྱལ་བ་དོན་གྱི་བདག་པོ་མཆོག་དགུང་ལོ་མཐོ་པོ་རེད། ད་ཁོང་གི་སྙན་ལ་ང་ཚོ་གི་གཏམ་བཟང་ཕུལ་ཡ་མ་གཏོགས་གཏམ་ངན་ཕུལ་མི་དགོས་པ་ཅིག་གནང་ཐུབ་ན་ཏན་ཏན་ཡག་པོ་ཡོད་རེད། རེད་བ། དེ་འདྲ་སོང་ཙང་བལ་ཡུལ་མི་མང་ཚོ་གིས་ཨེ་ནི་ས་གནས་ལ་ངེས་པར་དུ་ཨེ་ནི་ཅིག་འོས་ཤོག་བླུགས་པའི་སྐབས་ལ་ཡིན་ནའི་རེད། ཨེ་ནི་བརྙན་ཐུང་རྣམ་པ་ཚོ་བགྲོ་གླེང་གནང་བའི་སྐབས་ལ་ཡིན་ནའི་རེད། བརྙན་ཐུང་བཟོ་དགོས་ཡ་འདི་ཧང་སང་ཡག་གི་གལ་ཆེན་པོ་རེད། དབུས་འོས་བསྡུ་ལས་ཁུངས་རང་གི་ངོས་ནས་ཨེ་ནི་ང་ཚོ་ཕར་ཚུར་དྲི་བ་བྱེད་དུས་ད་ནི་ཁོ་རང་ཚོ་བརྙན་ཐུང་བཟོ་ཆོག་པ་ལ་ཨེ་ནི་ང་ཚོ་མི་མང་བརྙན་ཐུང་བཟོ་མི་ཆོག་པ་རྩ་བ་རང་ནས་ཡོད་མ་རེད། འདི་ག་རེ་ཟེར་ན་མི་མང་གི་འཕེལ་ཕྱོགས་དེ་ནག་པོ་བཟོ་ཡག་གི་ཆེད་དུ་བཤད་ཀྱི་ཡོད་མ་རེད། འདི་དཔང་རྟགས་ཀྱི་ཆེད་དུ་བརྙན་ཐུང་བཟོ་དགོས་ཀྱི་འདུག་ངས་འདི་ཞུས་བསྡད་ཀྱི་ཡོད། འོ་འདི་རྣམ་པ་ཚོས་ཐུགས་ལ་བཞག་ཨེ་ནི་ད་གང་ཐུབ་ཐུབ་དེ་ཡག་ཤོས་དེ་ངས་རེ་ཞུས་པ་ཡིན་ན་དབུས་འོས་བསྡུ་ལས་ཁུངས་ཀྱི་ཕྱག་ལས་ཅིག་གནང་བ་ཡིན་ན་གནང་ཐུབ་ཀྱི་འདུག་ད་ག་ནང་བཞིན་བལ་ཡུལ་ལ་ཨེ་ནི་སྐུ་ཚབ་དོན་གཅོད་ཀྱི་གཅིག་ལྕོགས་ཀྱི་དྲུང་ཆེ་འོས་བསྡུའི་འགན་འཛིན་ཀརྨ་རྒྱལ་མཚན་ལགས་ཀྱིས་གོམ་པ་མདུན་སྤོས་ཅིག་གནང་བ་ཡིན་ན་ཏན་ཏན་གནང་ཐུབ་ཀྱི་འདུག་རེད་མ། དོན་མེད་ཀྱི་ང་ཚོ་སྤྱི་ཚོགས་ལ་ལབ་གླེང་མ་ཡོང་ང་ཡོང་གི་རེད། འོ་འདི་ངས་ཞུ་འདོད་བྱུང་སོང་། ད་གོམ་པ་མདུན་སྤོས་ག་རེ་གནང་དགོས་རེད་ཟེར་ན་དབུས་འོས་བསྡུ་ལས་ཁུངས་ང་ཚོས་བཀའ་འདི་བཏང་ཡོད། ང་ཚོ་ལ་ཨེ་ནི་མ་གིའི་འོས་བསྡུའི་འགན་འཛིན་གྱིས་འདི་འདྲས་བཤད་འདུག་ད་འདི་མི་མང་གིས་ང་ཚོ་ལ་འདི་འདྲས་བཤད་སོང་། ཨེ་ནི་འདི་མ་རེད་ཤག་ད་འོས་བསྡུའི་འགན་འཛིན་ཨེ་ནི་ ད་ལྟའི་སྐབས་སུ་འོས་བསྡུའི་འགན་འཛིན་འཕོ་འགྱུར་བཏང་བ་ཡིན་ནའི་དབུས་འོས་བསྡུ་ལས་ཁུངས་ཆགས་ལ་འོས་བསྡུའི་འགན་འཛིན་དེ་འཕོ་འགྱུར་བཏང་ནས་འོས་བསྡུའི་འགན་འཛིན་ཆོལ་ཁ་གསུམ་གྱི་མི་མང་མ་གི་ལ་ཚོགས་གཙོ་གསུམ་བསྐོས་ནས་གནང་ཐུབ་པ་ཡིན་ན། ཆོལ་ཁ་གསུམ་གྱི་ཚོགས་གཙོ་གསུམ་ལ་ནུས་པ་དབང་ཆ་གཅིག་པ་སྤྲད་ནས་ཨེ་ནི་མ་གི་ལ་རང་བཙན་ཚོགས་ཆུང་ཡོད་རེད། འོ་འདི་བྱས་ནས་གནང་ཐུབ་པ་ཡིན་ན་ང་ཚོའི་དཀའ་ངལ་འདི་འོས་བསྡུ་ལས་ཁུངས་གསུངས་ཡོད་རེད་བ། ཁ་ནང་གི་རྨ་དེ་ཁ་ནང་ལ་གསོ་ཡ་འདོད་པ་ཡོད་པ་ཡིན་ན་འོ་འདི་འདྲས་སུ་གསོ་དགོས་ཀྱི་ཡོད་རེད་མ་གཏོགས། རྒྱ་གྲགས་བོད་གྲགས་བཏང་གི་མེད། ཨེ་ནི་ས་བ་དར་ཐག་བྱས་ནས་ཕྱག་ལས་གནང་ཡག་འདི་གནང་བ་ཡིན་ན་ཨེ་ནི་ཁ་ནང་གི་རྨ་དེ་ཁ་ནང་ལ་གསོ་གི་ཡོད་མ་རེད། ཁ་ནང་ལ་དུག་བླུག་གི་ཡོད་རེད། འོ་འདི་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་རྒྱ་ཆེའི་བློ་གཟུ་བོར་གནང་མཁན་ཚང་མས་དགོངས་པ་ཆེ་བཞེས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།